༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གནང་རྒྱུའི་ལས་འཆར་ཐོག་རྒྱ་གར་དབུས་ས་གཉིས་ཀྱི་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པ། བོད་ནང་མུ་མཐུད་རིམས་ནད་ཁྲོད་འདས་གྲོངས་སུ་འགྲོ་བཞིན་ཡོད་ཀྱང་། རྒྱ་ནག་གཞུང་གིས་འདས་གྲོངས་སུ་འགྲོ་རྐྱེན་རིམས་ནད་ཡིན་པར་ངོས་ལེན་བྱེད་ཀྱི་མེད་པ་རེད། ཨ་མི་རི་ཀའི་གཞུང་གིས་བོད་དང་འབྲེལ་བའི་རྩིས་ལོ་གསར་པར་ཨ་སྒོར་ས་ཡ་20་ཡི་རོགས་དངུལ་གནང་རྒྱུའི་ཁྲིམས་ཡིག་ལ་གཏན་འབེབས་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་11་གི་ཚེས་16་དང་། ཕྱི་ལོ་2023་ཕྱི་ཟླ་དང་པོའི་ཚེས་7་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། གནས་མཆོག་རྡོ་རྗེ་གདན་དུ་༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གནང་རྒྱུའི་ལས་འཆར་ཐོག་རྒྱ་གར་དབུས་ས་གཉིས་ནས་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེར་ཐོབ་ཡོད་པ། དགའ་ལྡན་ཕོ་བྲང་གི་ལྷོ་ཤར་ཨེ་ཤི་ཡའི་ངེས་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། ལྟེ་གནས་ཁང་གི་གསར་སྐྲུན་ཨར་ལས་ཀྱི་ལས་དོན་ཁག་རིང་མིན་ཟླ་བ་གཅིག་ཙམ་གྱི་ནང་འགོ་འཛུགས་གནང་ཐུབ་པའི་ཐུགས་རེ་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་གྱི་མ་ཧཱ་བོ་དྷི་གསོལ་མགྲོན་ཁང་དུ་འདི་ཚེས་4་དང་5་བཅས་ཉིན་གཉིས་རིང་༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གནང་རྒྱུའི་མ་འོངས་ལས་འཆར་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་ཐོག་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་། དགའ་ལྡན་ཕོ་བྲང་དྲུང་ཆེ་ཡང་སྟེང་རིན་པོ་ཆེ་ལགས། ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ས་རཱ་མཐོ་སློབ་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་། དེ་བཞིན་བོད་ཀྱི་སྨན་རྩིས་ཁང་བཅས་ནས་མཁས་དབང་དུ་མ་ཞིག་ཚོགས་བཅར་གནང་ཡོད་འདུག་སྐབས་དེར་ལྟེ་གནས་ཁང་དེའི་ཐོག་མཐའ་བར་གསུམ་ལ་ཐུགས་འགན་གཙོ་བོ་བཞེས་གནང་མཁན་དགའ་ལྡན་ཕོ་བྲང་གི་ལྷོ་ཤར་ཨེ་ཤི་ཡའི་ངེས་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་སུ། ད་རེས་ཀྱི་ཚོགས་འདུའི་དམིགས་ཡུལ་དང་མ་འོངས་ལས་འཆར་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། ཁོང་གིས་རིང་མིན་ལྟེ་གནས་ཁང་གི་འཛུགས་སྐྲུན་ལེགས་པར་གྲུབ་པའི་རྗེས། གཙོ་ཆེ་ཤོས་བསླབ་པ་སློབ་གཉེར་གྱི་བསླབ་གཞི་དང་བསླབ་གཞི་དེ་དག་སློབ་ཁྲིད་གནང་མཁན་གྱི་མཁས་དབང་གྲ་སྒྲིག་གནང་རྒྱུ་དེ་གལ་ཆེ་བ་ཞིག་དང་དགོས་མཁོ་ཆེ་བ་ཞིག་ཡིན་དུས། ཐེངས་འདིའི་བགྲོ་གླེང་ཚོགས་འདུ་དེ་ཚོགས་པ་ཞིག་དང་། ལྟེ་གནས་ཁང་འདིའི་མ་འོངས་ལས་གཞི་འདིའི་ཐོག་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་མཆོག་གིས་ཕྱི་ཟླ་12་པའི་ཚེས་30འི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་མཇལ་ཁའི་ཐོག་ལས་གཞི་འདིར་མཐུན་འགྱུར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་མ་ཟད། རྒྱ་གར་དབུས་གཞུང་ནས་ཀྱང་ལས་གཞི་དེ་བཞིན་༸གོང་ས་མཆོག་གི་དགོངས་གཞི་གལ་ཆེན་ཞིག་ཆགས་ཀྱི་ཡོད་དུས། ལས་གཞི་དེའི་ཐོག་མཐུན་འགྱུར་རྒྱབ་སྐྱོར་ཤུགས་ཆེ་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་གསུངས་སོང་། ཁ་སང་མཛད་སྒོའི་ཐོག་ལ་རྒྱ་གར་དབུས་གཞུང་སྐུ་ཚབ་བྱས་བྱས་ནས་ཁྲིམས་དོན་བློན་ཆེན་ཕེབས་ཡོད་རེད། ཁྲིམས་དོན་བློན་ཆེན་ཁོ་རང་གིས་གསུང་བཤད་འགོ་བཙུགས་པའི་སྐབས་དེ་ལ་ཨ་ནི་ང་ད་རིང་བཅར་ཡ་དེ་རྒྱ་གར་སྲིད་བློན་གྱི་ཨ་ནི་རྦད་དེ་འཚམས་འདྲི་དང་བཅས་ཅིག་དེ་བཅར་ཡིན། ཨ་ནི་དེའི་རྦད་དེ་ང་ཚོའི་གི་ཨ་ནི་རྒྱ་གར་དབུས་གཞུང་གི་ཨ་ནི་ལས་གཞི་ཞེ་པོ་ཅིག་གལ་ཆེན་པོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི་དེ་རྒྱ་གར་གནའ་རབས་ཀྱི་རིག་གཞུང་ཡ་ད་ཉམས་པ་གསོ་སྐྱོང་དང་མི་ཉམས་གོང་འཕེལ་བཏང་ཙམ་མ་ཡིན་པའི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཡ་ཕན་ཐོགས་བྱེད་ཡག་ལས་གཞི་རྒྱ་ཆེན་པོ་ཨ་ནི་གཏིང་ཟབ་པོ་ཨ་ནི་ཞེ་པོ་ཅིག་དེ་ནས་རྒྱ་གར་གཞུང་ཐོག་ནས་ཅིག་དུས་ཐོག་ལ་ཡ་ཅིག་མཐུན་རྐྱེན་དཔལ་འབྱོར་གང་གི་ཐོག་ལ་ཡིན་མིན་ནས་ཨ་ནི་ཆ་ཚང་ཅིག་ཡ་ཞུ་ཡིན་བྱས་ཞལ་བཞེས་གཙང་མ་ཕེབས་ཡིན་ཙང་ནས་དབུས་ས་གཉིས་ཀ་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད་ལགས། གཞི་རྩའི་འདི་ཚེས་3་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གྱི་རྩིག་རྨང་འཇོག་གནང་མཛད་པ་དང་ཐུགས་སྨོན་བཀའ་དྲིན་མཛད་ཟིན་པ་དང་། ལྟེ་གནས་ཁང་འདིའི་གསར་སྐྲུན་གྱི་ཨར་ལས་ཀྱི་ལས་གཞི་གང་མགྱོགས་དབུ་འཛུགས་གནང་རྒྱུའི་ཐུགས་གཏན་འཁེལ་ཟིན་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། ཏཱ་ལའི་བླ་མའི་གི་ནི་བོད་དང་རྒྱ་གར་གྱི་རིག་གཞུང་བསྟི་གནས་ཁང་དེ་ཨ་ནི་རྒྱ་གར་དབུས་ས་གཞུང་གཉིས་ཀ་གི་ཨ་ནི་རྒྱབ་སྐྱོར་མཐུན་འགྱུར་ཨ་ནི་རྦད་དེ་ཞེ་དྲག་གི་ད་ཐུན་མོང་མ་ཡིན་པའི་གི་འཛུགས་སྐྲུན་ཆགས་བསྡད་ཀྱི་ཡོད་ཟེར་ནས་ཨ་ནི་འདི་སྐུ་ངལ་ཞེ་དྲག་འཕྲད་ཨ་ཡོང་བསམ་འདུག་བྱས་དེ་ཡོད་ཟེར་ནས་འདི་ཕལ་ཆེར་ད་ཅིག་ཟླ་བ་གཅིག་མ་གཏོགས་ཅིག་ཞེ་དྲག་མཐོང་གི་ཨ་ཡོང་བྱས་དེ་ནས་ལམ་སང་ཨ་ནི་འཛུགས་སྐྲུན་བྱས་ཐུགས་གཏན་འཁེལ་བསྡད་ཡོད་རེད། གཞི་རྒྱ་ཆེ་བའི་ལས་གཞི་འདི་ནི་གཙོ་བོ་༸གོང་ས་མཆོག་གིས་རྒྱ་གར་གྱི་བཀའ་དྲིན་གསབ་ཆེད་བོད་མིས་སྒྲུབ་ཐུབ་པའི་བྱ་བ་གཅིག་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་ཁྱབ་སྤེལ་བྱ་རྒྱུ་དེ་ཡིན་པར་གཟིགས་ནས། གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་དངོས་ཡོད་གསུམ་གྱི་ཐོག་རྒྱ་གར་གྱི་གནའ་བོའི་རིག་གཞུང་ཁྱབ་སྤེལ་གནང་རྒྱུ་དེ་བསྣན་ཡོད་པ་དང་། ལས་གཞི་དེ་བཞིན་ཤིན་ཏུ་ནས་རྒྱ་ཆེ་བ་དང་གཏིང་ཟབ་པ་ཞིག་ཡིན་ན་ཡང་། ༸གོང་ས་མཆོག་གི་དགོངས་གཞི་དེ་བཞིན་ག་ལེར་འཛམ་གླིང་མི་མང་ཐོག་ནས་འདིར་ངེས་པ་རྙེད་ནས་མཐུན་འགྱུར་རོགས་རམ་དང་ཉམས་ལེན་བྱ་རྒྱུའི་རེ་བ་ཞུ་བཞིན་ཡོད་པ་ཁོང་ནས་གསུང་གི་འདུག། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཇི་ཙམ་ནས་ དེ་འཛམ་བུ་གླིང་མིའི་གི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་གཞི་རྩའི་གི་མིའི་སེམས་དེ་ཨ་ནི་བྱམས་དང་སྙིང་རྗེ་ཡོད་པ་ཅིག་ཡོད་རེད་ཅེས་བྱས་བཀའ་གནང་ཡོད་ཚེ་ནས་ཏན་ཏན་དེ་ག་ལེ་ག་ལེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ག་ལེ་ཁྱབ་ཀྱི་ཁྱབ་ཀྱི་ལ་ཨ་ནི་འཛམ་བུ་གླིང་མི་མང་གི་ཐོག་ནས་ཨ་ནི་ཏན་ཏན་ཅིག་དེ་ལ་ཡ་ངེས་པ་རྙེད་བྱས་བྱས་ནས་ཡ་ད་མཐུན་འགྱུར་རོགས་རམ་སོ་སོ་སོའི་ཡ་ཉམས་ལེན་བྱེད་ཡ་གང་ཚོད་རེ་བ་བྱས་བསྡད་ཀྱི་ཡོད། ཡིན་ནའི་དེ་ག་དུས་ཡོང་གི་རེད་པས། རྒྱ་ག་ག་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད་པས་ལམ་སང་གསུངས་པ་ཡིན་ན་དེ་ང་ཚོས་ཞུ་ཚོད་ཐུབ་ཡ་ཁག་པོ་རེད་བསམ་འདུག་ལགས། ལྟེ་གནས་ཁང་འདི་བཞིན་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ཡོད་དོ་ཅོག་ལ་སློབ་གཉེར་དང་ཉམས་ཞིབ། མཚུངས་བསྡུར། བྲིས་རྩོམ། པར་སྐྲུན། སྒོམ་སྒྲུབ། ཉམས་ལེན། ཚོད་ལྟ་སོགས་དོན་གཉེར་བ་སོ་སོས་གང་ལ་ཅི་འདོད་ཀྱི་ལས་དོན་སྒྲུབ་པའི་མཐུན་འགྱུར་བསྐྲུན་རྒྱུ་ཡིན་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དབུས་བོད་མིའི་སྒྲིག་འཛུགས་ཀྱིས་བོད་གཞིས་བྱེས་གཉིས་ཀྱི་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། བོད་རྒྱལ་ལོ་2150་བོད་ཟླ་དང་པོའི་ཚེས་20་རྗེས་ཀྱི་གཟའ་ཚེས་དགེ་བའི་ཉིན་ཞིག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་ནས་སྤྱི་ཟླ་དང་པོ་གི་ཚེས་པ་6་གི་ཉི་མ་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་གི་ནང་། རིང་མིན་བོད་ཟླ་དང་པོ་གི་ཚེས་པ་20་གི་རྗེས་ཀྱི་གཟའ་སྐར་དགེ་བ་གི་ཉིན། རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་གཞིས་བྱེས་ལྷ་མི་ཡོངས་ཀྱི་ཚབ་ཞུས་ཏེ། བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་སྐུ་བགེགས་ཀྱི་མཚན་མ་ཅི་མཆིས་རྨེག་མེད་དུ་ཞི་ནས་སྐུ་ཚེ་ཡུན་དུ་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་གི་ཆེད་དུ། བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པས། བླ་སློབ་དད་དམ་དང་སྤྱི་མཐུན་དགེ་ཚོགས་རྟེན་འབྲེལ་མཚོན་ཕྱིར་བློས་བཅད་ཞལ་འདེབས་འབུལ་བློ་ཡོད་མཁན་རྣམས་ཀྱིས་རང་ཉིད་གནས་ཡུལ་ས་གནས་འགོ་འཛིན་ལས་ཁུངས་དང་། བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོའི་སྐུ་ཚབ་དོན་གཅོད་ལས་ཁུངས་བརྒྱུད་ནས། ཆོས་རིག་ལས་ཁུངས་སུ་འབུལ་གཏོང་དགོས་པ་གི་གསལ་བསྒྲགས་ཤིག་སྤེལ་ཡོད་ཅིང་། བརྟན་བཞུགས་བཀོད་སྒྲིག་ཚོགས་ཆུང་གི་གཙོ་འགན་པ་བཀའ་དྲུང་སྦྲ་གཉིས་ཚེ་རྒྱལ་ལགས་ནས། ཟླ་བ་ལྔ་དྲུག་གི་གོང་ནས་བཀའ་ཤག་ཏུ་བཀའ་བསྡུར་ཐུགས་ཐག་ཆོད་པ་དང་འབྲེལ། བརྟན་བཞུགས་འབུལ་རྒྱུ་དགའ་ལྡན་ཕོ་བྲང་ལ་སྙན་སེང་ཕུལ་ཡོད་ན་ཡང་། བོད་ལོ་གསར་བ་གི་ནང་བརྟན་བཞུགས་འབུལ་རྒྱུ་གི་བང་བསྒྲིགས་ན་ཡག་པོ་ཡོད་པ་གི་བཀའ་ཕེབས་པ་གཞིར་བཟུང་། ད་ལྟའི་ཆར་ཚེས་ཆ་གཏན་འཁེལ་མེད་པ་སོགས་འགྲེལ་བརྗོད་གནང་གི་འདུག་ནས་བཀའ་གནང་ཡ་ལ་ད་བོད་ཟླ་གསར་པ་བོད་ཀྱི་བོད་ལོ་གསར་པའི་ནང་ལ་ཡ་ཅིག་བརྟན་བཞུགས་ཡག་ཕུལ་ཡག་གི་བང་འདི་བསྒྲིགས་པ་ཡིན་ན་ཨ་ནི་ཡག་ག་མེད་འགྲོ་ཟེར་གྱི་དེ་འདྲའི་བཀའ་ཕེབས་པ་གཞིར་བཟུང་བྱས་བྱས་བོད་ཟླ་དང་པོའི་གི་ད་ལྟའི་ཆ་ལ་ཚེས་20་གཞུག་གུ་ལ་ཨ་ནི་གཟའ་སྐར་དགེ་བའི་ཉིན་མོ་ཅིག་ལ་དུ་ཕུལ་ཡག་བྱས་བྱས་ད་ལྟའི་ཆ་ལ་ཚེས་ཆ་དེ་ཐུགས་གཏན་འཁེལ་མེད། ད་ཡིན་ནའི་གི་ཡར་ཕུལ་ཡག་དེ་ཨ་ནི་ད་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་བྱས་བྱས་ཨ་ནི་འཛིན་སྐྱོང་བཀའ་ཤག་གི་ཐུགས་འགན་བཞེས། ཨ་ནི་དེ་ལ་ཡ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་བསྐོ་བཞག་གནང་། ཨ་ནི་ཚོགས་ཆུང་གི་ངོས་ནས་ཀྱི་ཨ་ནི་ད་ལྟ་ད་ལས་འགུལ་དང་པོ་རུ་དེ་མ་ཡོངས་ཁྱབ་གསལ་བསྒྲགས་ཞུ་ཡ་དེ་རེད། གཞན་ཡང་བཀའ་དྲུང་སྦྲ་གཉིས་ཚེ་རྒྱལ་ལགས་ནས་བརྟན་བཞུགས་ཀྱི་སྐབས་ཀྱི་རྡོ་རྗེ་སློབ་དཔོན་དེ་དགའ་ལྡན་ཁྲི་རིན་པོ་ཆེ་གཏན་འཁེལ་གནང་ཡོད་པ་དང་། འབུལ་རྟེན་དང་སྐབས་བབ་ཀྱི་ཆོ་ག་སོགས་ད་དུང་གཏན་འཁེལ་གནང་མེད་པ་དང་། སྤྱིར་ཚོགས་སྐྱིད་ཁག་མང་བོ་ནས་གོང་ས་མཆོག་ལ་བརྟན་བཞུགས་འབུལ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་བརྟན་བཞུགས་ཕུལ་ན་གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་མཚོན་གྱི་ཡོད་པའི་གནད་འགག་ཡོད་པ་འགྲེལ་བརྗོད་གནང་གི་འདུག་གནད་འགག་འདི་རེད། ད་མཁྱེན་གྱི་རེད། དགུང་ལོ་བགྲེས་པོ་ཕེབས་ཡོད་རེད། ཨ་ནི་ད་སྤྱི་བཏང་མི་ཚོགས་སྐྱིད་ཁག་མང་པོ་ཅིག་གིས་ད་ལྟ་བར་དུ་འདུག་བྱས་བྱས་བརྟན་བཞུགས་སྐུ་ཚེ་ཞབས་པད་བརྟན་ཡག་གི་བརྟན་བཞུགས་ཕུལ་གྱི་ཡོད་རེད། འདི་ནང་བཞིན་ཅིག་ད་ང་ཚོ་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་བྱས་ཕུལ་བ་ཡིན་ན་ད་བོད་མི་ཡོངས་ཀྱི་ཚབ་ཞུས་བྱས་བྱས་སྤྱི་བཏང་མི་ཚོགས་པ་སྐྱིད་སྡུག་ཁག་ཕུལ་གྱི་ཡོད་རེད། ཡིན་ནའི་གི་འདི་ནང་ལ་ཚང་མ་ཚུད་ཐུབ་ཀྱི་མེད་དུས། བོད་མི་ཡོངས་ཀྱི་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཕུལ་ཡ་དེ་ད་སྒྲིག་འཛུགས་ཀྱིས་ཡར་ཕུལ་གྱི་ཡོད་དུས་ཙམ་པ་དེ་ཡང་ཁོ་རང་ཡང་གནད་འགག་ཅིག་ཡོད་རེད་དྲན་གྱི་འདུག་བོད་མིའི་སྒྲིག་འཛུགས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་འགན་གཙོ་བོ་བཀའ་དྲུང་གིས་འཁུར་བཞིན་པ་དང་ཆབས་ཅིག་ལྷན་ཁང་ཁག་བདུན་གྱི་དྲུང་ཆེ་རྣམ་པ་བདུན་ཚོགས་ཆུང་གི་ཚོགས་མི་ཡིན་པ་དང་། ད་ལྟའི་ཆར་དཔལ་འབྱོར་གནད་འགག་ཆེ་ཤོས་ཡིན་པའི་གསལ་བསྒྲགས་དང་པོ་དེར་ཞལ་འདེབས་མ་གཏོགས་འཁོད་མེད་ན་ཡང་། རིམ་པས་དགེ་སྒྲུབ་སྡིག་སྤོང་གི་ལམ་སྟོན་སོགས་ཡོང་རྒྱུ་ཡིན་པ་དང་། ད་ལྟ་དམིགས་བསལ་ཐུགས་ཐག་ཆོད་མེད་པ་བཅས་འགྲེལ་བརྗོད་གནང་གི་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་སྩལ་བ་དང་བསྟུན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་པ་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་ཞུས་ཡོད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་100་ལྷག་སྐུ་འཚོ་ཞིང་གཞེས་རྒྱུའི་ཐུགས་སྨོན་མཛད་བཞིན་ཡོད་ཅེས་བཀའ་བཞེས་བཟང་པོ་ཐོབ་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་མུ་མཐུད་ནས་སྙན་སྒྲོན་གནང་གི་རེད། དགེ་ལུགས་ཆོས་བརྒྱུད་འཛིན་པ་ཡོངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཕྱི་ལོ་གསར་པའི་ཚེས་1་ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ཟབ་མོ་ལྷུན་གྱིས་འགྲུབ་པའི་ཕྱིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་ཆོ་གའི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་དབུ་བཞུགས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས་དང་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་བརྟན་བཞུགས་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེ་ཡོད་པར་སོང་དགུང་ལོ་100་ལྷག་སྐུ་འཚོ་བཞུགས་ཐུབ་པའི་ཐུགས་སྨོན་མཛད་བཞིན་ཡོད་ཅེས་བཀའ་ཕེབས་དོན། ཨེ་ནི་ད་རེས་དེ་གནས་ཁྱད་པར་ཅན་འདི་ལ་ཡ་ཨེ་ནི་ད་ག་བོད་ཀྱི་ཨེ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་བྱས་ནས་ཨེ་ནི་ད་རེས་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། བརྟན་བཞུགས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། ང་རའི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཨེ་ནི། མ་གཞི་ཁ་སང་དེ་བ་ཞུས་པ་རེད། ངའི་རྨི་ལམ་ལ་ཡ། ལོ་100་ལྷག་ལོ་110་གྲངས་ཅིག་སྡོད་ཡག་གི་མཚན་མ་དེ་འདྲའི་བརྟན་པོ་བྱུང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས་ངའི་ཚེ་ལོ་100་ལྷག་110་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བོད་ཀྱི་ཕྱི་ནང་གི་རྟེན་འབྲེལ་ཅིག་གི་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་དེ་བཞིན་དུ་ཨེ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་འཛམ་གླིང་འདིའི་སྟེང་ནང་པ་སངས་རྒྱས་པའི་ཆོས་ལ་མཐོང་ཇེ་ཆེར་འགྲོ་བཞིན་ཡོད་པ་དང་། སྔོན་མ་ཡིན་ན་ནང་ཆོས་དེ་བཞིན་ཨེ་ཤི་ཡའི་ཡུལ་གྲུ་རྐྱང་རྐྱང་གོ་བསྡད་པ་ཞིག་དང་། ད་ཆ་འཛམ་གླིང་ཀུན་ལ་ནང་པ་སངས་རྒྱས་པའི་ལྟ་གྲུབ་དང་སེམས་ཁམས་རིག་པའི་ཐོག་དམིགས་བསལ་དོ་སྣང་བྱེད་བཞིན་ཡོད་པ་བཀའ་སྩལ་དོན། ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་པའི་ཆོས་ཀྱི་མཐོང་འདི་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཨེ་ནི་བར་སྐབས་གཞི་ནས་ནང་པའི་ལྟ་གྲུབ་ལ་དོ་སྣང་ཞིག་སླེབས་བྱས་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། སྔ་མོ་ཡིན་ན་བུ་དྷི་ཛིམ་ཟེར་ལབ་དུས་ནང་པའི་ཆོས་ཟེར་ལབ་དུས་ཨེ་ཤེ་ཡ་རྐྱང་རྐྱང་བཟོ་འདྲ་ཞིག་གོ་བསྡད་ཀྱི་ཡོད་རེད། ད་ད་རེས་ཁ་སང་འཛམ་བུ་གླིང་ཀུན་ལ་ཡ་ཅིག་གི་ནང་པ་སངས་རྒྱས་པའི་ཨེ་ནི་ལྟ་གྲུབ། ཨེ་ནི་སེམས་ཁམས་རིག་པ་དེ་ཚོའི་ཐོག་ལ་དམིགས་བསལ་གྱི་ད་དོ་སྣང་བྱས་བྱས། ཨེ་ནི་ཚན་རིག་པ་ཡང་མང་པོ་ཅིག་གིས་དེ་དོ་སྣང་བྱེད་བསྡད་ཀྱི་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་ལ་འཛམ་གླིང་འདིའི་སྟེང་དོ་སྣང་གསར་པ་ཞིག་སླེབས་ཡོད་དུས། ཚང་མས་བོད་ཀྱི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་གི་གཅེས་ནོར་ལྟ་བུ་ངོས་འཛིན་གྱིས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐོག་ཐུགས་ཁུར་གནང་དགོས་སྐོར་བཀའ་སྩལ་ཡོད་པ་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ད་རྐྱེན་ངན་མང་པོ་ཅིག་བྱུང་བ་རེད་དེ། ཡིན་ནའི་ད་རྐྱེན་ངན་གྲོགས་སུ་ཤར་བ་ནང་བཞིན་ཞིག་གིས་ད་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་དོ་སྣང་གསར་པ་བྱེད་ཡག་ཞིག་སླེབས་བསྡད་ཡོད་རེད། ཨ་ནི་ངའི་ངོས་ནས་ཧུར་ཐག་བྱེད་ཀྱི་རེད། འདི་ཁྱེད་རང་ཚོ་ཚང་མ་ལོག་གིས་ཧུར་ཐག་གནང་ཤོག་ཨ། ཨ་ནི་སོ་སོ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གཟབ་གཟབ་བྱས་གནང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་ད་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་སྤྱི་ནོར་ཡིན་བསམ་པ་ཅིག་གི་ཐོག་ནས་ང་ཚོས་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ཅིག་གི་ཨ་ནི་ཚང་མས་ཐུགས་ཁུར་བསྐྱེད་རོགས་གནང་ཟེར་ནས་ཞུ་ཡག་ཡིན། ཡང་ད་རེས་ཀྱི་བརྟན་བཞུགས་ལེགས་པར་གྲུབ་པའི་རྗེས། ཐེངས་འདིའི་བརྟན་བཞུགས་འབུལ་མཁན་གཙོ་བོའི་གྲས་སུ་ཡིན་པ་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་དང་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་ལགས་ཀྱིས། ད་རེས་ཀྱི་བརྟན་བཞུགས་གྲ་སྒྲིག་གི་མཐུན་རྐྱེན་ཆ་ཚང་མི་མང་གི་ཞལ་འདེབས་ནས་བྱུང་བ་ཞིག་ཡིན་དུས། མི་མང་ཚང་མས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་སྨོན་ལམ་འདེབས་རྒྱུ་དེ་གལ་ཆེ་ཡིན་པ་གསུང་གི་འདུག། གཙོ་བོ་དེ་ང་ཚོས་དེ་གྲ་སྒྲིག་ཞུ་ཡག་གི་ད་མཐུན་རྐྱེན་ཆ་ཚང་ང་ཚོ་མི་མང་གི་ངོས་ནས་རེད། མི་མང་གི་ཞལ་འདེབས་བྱུང་བཞག་པ་དེ་ང་དེ་རིང་རྩིས་ཁྲ་ལོག་པ་ནང་བཞིན་བྱས་ན་འབུམ་360་རེ་གྲངས་ཤིག་ཨ་ནི་འདུག་སེ་བྱུང་ཡོད་རེད། དེ་བྱུང་བ་ནང་བཞིན་ཨ་ནི་དེ་རིང་དེ་སྐྱབས་མགོན་རིན་པོ་ཆེ་འབུལ་བ་ཕུལ་ཡག་རེད། དགེ་འདུན་ལ་དམངས་ཕྱག་སྐུ་ཡོན་ཕུལ་ཡག་དེ་ག་དེ་ཆ་ཚང་ཨ་ནི་མི་མང་རང་གི་ཡིན་སོང་ཙང་མི་མང་གི་རྫས་དེ་འདི་ནང་འདྲེས་ཡོད་རེད། བྱས་ཙང་ཨ་ནི་ང་ཚོ་མི་མང་ཚང་མའི་ངོས་ནས་གནང་དགོས་དེ་ག་རེ་ཡོད་ཟེར་ལབ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ད་ཨ་ནི་གསོལ་བ་སྨོན་ལམ་བཏབ་པ་དེ་ད་གལ་ཆེ་ཤོས་རེད། ང་རང་ཚོ་གི་རྫས་དེ་འདྲེས་པ་ལ་བརྟེན་ནས་ཡང་ཨ་ནི་ང་ཚོ་སྨོན་ལམ་རྒྱག་ཡ་ཡོད་རེད། ད་ང་རང་ཚོ་མ་ཎི་ཆ་བཞག་གི་ན་དེ་དུང་ཕྱུར་300་ལྷག་ཙམ་ཅིག་ང་ཚོ་མི་མང་ཚོ་གི་འདུག་སེ་སྒྲུབ་གནང་ཤག་ད་ག་ནང་བཞིན་དྲང་ངེས་ལེགས་བཤད་སྙིང་པོ་ཟེར་དུས་གཞུང་མང་པོ་རེད། དེ་ཨ་ནི་ཁྲི་བརྒལ་ནས་འདུག་སེ་གྲྭ་མང་ཚོ་གི་འདུག་སེ་གསུངས་གནང་ཤག་དེ་ཡིན་ཙང་དེ་གི་དེ་གང་ག་ལོག་ད་ང་ཚོ་ཚོགས་བསོད་ནམས་བསགས་ཡ་གི་དེ་ནས་རྒྱུ་ཆ་ཚང་ཅིག་ཡག་པོ་བསྒྲུབས་སོང་། དེ་ཡིན་ཙང་ཚང་མས་ཨ་ནི་ཡི་རང་བྱེད་རོགས་གནང་ཟེར་ཞུ་ཡ་འོ་དེ་ཡིན་ལགས། I'm very glad to be here with all these people, with His Holiness Dalai Lama. ད་རིང་ངོས་རང་འདི་གར་གོང་ས་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུ་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་དང་། འདི་ནི་ངའི་མི་ཚེའི་ནང་གི་གོ་སྐབས་བཟང་ཤོས་ཤིག་རེད། ཁོང་གིས་ལོ་100་ལྷག་སྐུ་འཚོ་བཞུགས་ཐུབ་པའི་ཐུགས་སྨོན་མཛད་པར་ང་རང་སེམས་ལ་དགའ་ཚོར་ཆེན་པོ་ཞིག་བྱུང་སོང་ལ། ད་དུང་ཡང་ཁོང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་རྒྱབ་ཀྱི་ཡིན་ཞེས་གསུངས་སོང་། དགའ་བ་དང་ཚོར་བ་དེ་བས་བློ་ཡུལ་ལས་འདས་པའི་དགའ་བ་དང་ཚོར་བ་བྱས་སོང་། མིག་ཆུ་ཁོ་རང་ཤོར་སོང་། ངུ་ཤོར་གི་འདུག་ལྕམ་མོ་སེང་ཆེན་འདི་གསུང་ར་ངུ་ཤོར་གི་འདུག་ཨེ་འདྲ་བྱས་ཏེ་ཧ་ལས་པའི་དགའ་བོ་བྱུང་བས། མི་ཚང་མ་གཅིག་དང་གཉིས་ཡིན་གྱི་མ་རེད། ཚང་མ་དགའ་གི་ད་ག་ནང་བཞིན་དགའ་གི་ཡོད་ཀྱི་རེད། ཧ་ལས་པའི་དགའ་བོ་དང་སྤོབས་པ་བྱུང་ལ། ད་ནི་རྡོ་རྗེ་གདན་ལ་ཡོང་ནས་བག་ཆགས་བཞག་སོང་བསམ་གྱི་རེད། ནི་གོང་ས་མཆོག་གིས་ད་རེས་ད་ལྟ་ཞལ་དྲོན་མོ་ནས་གསུངས་སོང་། ཨ་ནི་2023་ད་ད་རེས་ཚེས་འགོ་བཙུགས་ནས་ཨ་ནི་རྟེན་འབྲེལ་བཟང་པོ་ཅིག་ཡོང་བའི་བོད་མི་ཚང་མ་ལ་ངའི་རེ་བ་དང་སྨོན་ལམ་ཡོད། ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ང་ཚོ་བོད་ཀྱི་བོད་གངས་ཅན་གྱི་ལྷ་སྐལ་རེད། ཨ་ནི་བོད་མི་ཚང་མ་གོང་ས་མཆོག་གིས་གང་གསུངས་པ་འདི་ལ་ཨ་ནི་མུ་མཐུད་ནས་ཨ་ནི་ཤར་བསྐྱོད་བྱེད་ང་ཚོ་ཚང་མ་གི་ཨ་ནི་འགན་དང་ལས་འགན་རེད། ང་ཚོའི་བསོད་ནམས་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ནང་གི་རིམས་ནད་ཁྱབ་གདལ་ཁྲོད་མུ་མཐུད་མི་མང་མང་པོ་ཞིག་ནད་མནར་བྱུང་ཞིང་། བོད་ཆོལ་ཁ་གསུམ་གྱི་ས་ཁུལ་ཁག་ཏུ་བོད་མི་མང་པོ་འདས་གྲོངས་སུ་འགྲོ་བཞིན་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་བཞིན་ཡོད་ན་ཡང་། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་འདས་གྲོངས་གྱུར་བའི་གྲངས་ཐོ་འདོན་སྤེལ་བྱེད་ཀྱི་མེད་སྟབས། ཞིབ་ཕྲའི་གྲངས་ཐོ་སོགས་གནས་སྟངས་ར་སྤྲོད་ཐུབ་རྒྱུ་ཁག་པོར་གྱུར་ཡོད་པ་རེད། འོན་ཀྱང་སྤྱི་ཟླ་དང་པོའི་ཚེས་5་ཉིན་གཅིག་པུར་མཚོན་པ་ཡིན་ན། ལྷ་སའི་ཉེ་འཁྲིས་མལ་གྲོ་གུང་དཀར་འབྲི་གུང་དུར་ཁྲོད་དུ། ལྷ་ས་གཙོས་པའི་ཉེ་འཁོར་ས་གནས་ཁག་ནས་མི་གྲངས་འདས་གྲོངས་ཕྱིན་པ་100་ལྷག་གི་ཕུང་པོ་དུར་འཇུག་བྱས་ཡོད་པ་དང་། ལྷ་སའི་དུར་ཁྲོད་གཞན་ཁག་ཏུ་ཡང་ཕུང་པོ་མང་པོ་སྐྱེལ་འདྲེན་བྱེད་བཞིན་ཡོད་འདུག་དེ་མིན་སྤྱི་ཟླ་དང་པོའི་ཚེས་4་དང་5་བཅས་ཉིན་གྲངས་གཉིས་ཀྱི་རིང་། གསེར་རྟ་བླ་རུང་སྒར་གྱི་དུར་ཁྲོད་དུ་ས་ཕྱོགས་གང་ས་ནས་ཕུང་པོ་སྐྱེལ་ཡོང་སྟེ། བྱ་གཏོར་བྱེད་ས་མ་རག་པར་ཕུང་པོ་60་ལྷག་རུ་ཕྲེང་བསྒྲིགས་ནས་སྒུག་དགོས་འཁེལ་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་མུ་མཐུད་ནས་བོད་ནང་གི་ས་གནས་ཁག་གི་འབྲེལ་ཡོད་སྨན་ཁང་ཁག་ལ་འབྲེལ་བ་བྱས་ཀྱང་། ཁ་པར་ལ་ཡ་ལན་བྱེད་མཁན་མེད་པ་དང་། ཡ་ལན་བྱས་པའི་དབང་དུ་བཏང་ཡང་། རིམས་ནད་སྐོར་གྱི་གནས་ཚུལ་ལ་ལན་འདེབས་བྱས་མེད་པ་རེད། ས་གནས་ནས་གནས་ཚུལ་རྒྱུས་ལོན་བྱུང་བར་གཞིགས་ན། སྤྱི་ཟླ་དང་པོའི་ཚེས་6་ཉིན། འདམ་གཞུང་རྫོང་དུ་མི་གྲངས་བཞི་ལྷག་འདས་གྲོངས་སུ་ཕྱིན་ཡོད་པ་དང་། གཞན་ཡང་ཉག་ཆུ་རྫོང་ཐང་དཀར་མ་ཡུལ་ཚོའི་ནང་ཚེས་5་ཉིན་གཅིག་པུར་མི་གྲངས་ལྔ་དང་། དེ་བཞིན་སྨར་ཁམས་སྒ་ཐོག་ཁུལ་དུ་འདས་པའི་ཉིན་གྲངས་ལྔ་ཡི་ནང་། མི་གྲངས་12་ལྷག་འདས་གྲོངས་སུ་ཕྱིན་ཡོད་ཅིང་། དེ་བཞིན་ཡ་ཆེན་སྒར་དུ་ཉིན་རེ་བཞིན་དགེ་འདུན་པ་ཚོར་བསྔོ་སྨོན་ཞུ་ཆེད་རླངས་འཁོར་ནང་དུ་ཕུང་པོ་20་ལྷག་སྐྱེལ་འདྲེན་བྱས་ཡོད་འདུག་ལྷ་ས་སོགས་སུ་འདས་གྲོངས་སུ་ཕྱིན་པ་ཚོར་གཞུང་འབྲེལ་གྱི་ངོས་ནས་ཏོག་དབྱིབས་རིམས་ནད་ཀྱི་རྐྱེན་བྱས་ཏེ་འདས་གྲོངས་སུ་གྱུར་པར་ངོས་ལེན་གསལ་བསྒྲགས་བྱེད་ཀྱི་མེད་པ་དང་། རྒྱ་ནག་གཞུང་གིས་ཁྲིན་ཏུའུ་གྲོང་ཁྱེར་སོགས་སུ་ན་ཚ་གཞན་གྱིས་འདས་གྲོངས་གྱུར་པ་ལས་ཏོག་དབྱིབས་རིམས་ནད་ཀྱི་སྐོར་བརྗོད་པ་ཡིན་ན་ངོས་ལེན་བྱེད་ཀྱི་མེད་པ་དང་། འདས་གྲོངས་སུ་ཕྱིན་པ་ཚོར་ཆ་མཚོན་པ་ཡིན་ན། གཞན་གྱི་རྐྱེན་པས་འདས་གྲོངས་སུ་གྱུར་པའི་ཐོ་འགོད་བྱེད་བཞིན་ཡོད་སྐོར་བོད་ནང་གི་འབྲེལ་ཡོད་ཁག་ཅིག་གིས་གནས་ཚུལ་འགྲེལ་བརྗོད་གནང་བྱུང་། ཡང་རྔ་པ་རྫོང་ཐོག་ཏུ། ཏོག་དབྱིབས་རིམས་ནད་ན་མཁན་ཚོར་སྨན་ཁང་དུ་སྨན་བཅོས་མི་བྱེད་པ་དང་། སྨན་མི་རག་པ་མ་ཟད། རྫོང་ནང་ཁུལ་གྱི་སྨན་རྫས་ཚོང་ཁང་ཁག་ཏུ་སྨན་གྱི་རིན་གོང་ཆེན་པོར་སྤར་ཏེ། དགོས་མཁོ་ཆེ་བའི་སྨན་ཉོ་མ་ཐུབ་པའི་གནས་སུ་གྱུར་ཡོད་པ་དང་། ཀིརྟི་དགོན་པ་སྨན་ཁང་ཞིག་ཡོད་པ་དེར་དགོན་པའི་དགེ་འདུན་པ་དང་མི་མང་སོགས་རུ་ཕྲེང་བསྒྲིགས་ནས་སྒུག་དགོས་བྱུང་གི་ཡོད་པ་སོགས། སྨན་བཅོས་ཀྱི་མཐུན་རྐྱེན་མ་འདང་བའི་རྐྱེན་གྱིས་མི་སྣ་མང་པོ་འདས་གྲོངས་སུ་འགྲོ་བཞིན་ཡོད་པ་ཡང་འགྲེལ་བརྗོད་གནང་མཁན་བྱུང་ཡོད། དཔལ་ལྡན་ས་སྐྱའི་ངོར་ཆེན་རྒྱལ་བའི་རྒྱལ་ཚབ་སྐྱབས་མཆོག་བློ་ལྡན་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་དགུང་གྲངས་92་ཐོག་བོད་ཟླ་11་གི་ཚེས་6། ཕྱི་ལོ་2022་ཕྱི་ཟླ་12་ཀྱི་ཚེས་28་གཟའ་ལྷག་པའི་ཐོ་རེངས་སུ་རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་རྡོ་རྗེ་གདན་ངོར་ཀླུ་ལྡིང་བླ་བྲང་གི་གཟིམ་ཤག་ཏུ་དགོངས་པ་ཞི་བར་གཤེགས་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་སྨོན་སྐྱབས་འཇུག་མཛད་འདུག་ལ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་ས་སྐྱ་ཁྲི་ཟུར་རིན་པོ་ཆེ། དེ་བཞིན་དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་གིས་དབུས་པའི་འཁོན་རིགས་བསྟན་པའི་སྲོག་ཤིང་རྣམ་པས་ཐུགས་སྨོན་མཛད་ཡོད་པ་རེད། སྐྱབས་མཆོག་བློ་ལྡན་མཁན་རིན་པོ་ཆེ་མཆོག་དགོངས་པ་མ་རྫོགས་པའི་གོང་གདུལ་བྱ་རྣམས་ལ་ཞལ་གདམས་ཕེབས་པ་བྱུང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཔལ་ལྡན་ས་སྐྱ་བ་གི་ངོར་ཆེན་རྒྱལ་བའི་རྒྱལ་ཚབ་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་མཆོག་སྤྱི་ལོ་2022་ལོ་གི་ཟླ་བ་12་པ་གི་ཚེས་པ་28་ཀྱི་ཉི་མ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དགོངས་པ་གཞན་དོན་དུ་ཕེབས་པ་དང་བསྟུན། ཉི་མ་གསུམ་གྱི་རིང་ཐུགས་དམ་དུ་བཞུགས་ཡོད་པར། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་རྒྱལ་ཡུམ་ཆེན་མོ། ས་སྐྱའི་གོང་མ་ཁྲི་འཛིན་43་པ་དང་ས་སྐྱའི་གོང་མ་ཁྲི་འཛིན་42་པ་བཅས་ནས་ཐུགས་སྨོན་དང་མཇལ་ཁ་ཞུས་གནང་ཡོད་པ་སོགས། གདན་ས་ངོར་མ་དགོན་གྱི་དབུ་འཛིན་མཁན་པོ་མཁྱེན་བརྩེ་ལགས་ནས་འགྲེལ་བརྗོད་གནང་གི་འདུག། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཨ་ནི་རྒྱལ་ཡུམ་ཆེན་མོ་ལགས། ཨ་ནི་སྐྱབས་མགོན་གོང་མ་ཁྲི་འཛིན་རྣམ་པ་གཉིས། ཁོང་རྣམ་པ་ཚོ་གི་ཐུགས་དམ་མཇལ་ཁ་ཞུ་ཡ་དང་ཐུགས་སྨོན་གནང་ཡ་མ་གཏོགས་མང་ཚོགས་ལ་ཡང་ཨ་ནི་གསུང་བཤད་གནང་ཡ་དང་། དེ་ནས་ཐུགས་དམ་ཉི་མ་གསུམ་པ་དེ་ལ་ཡ་ཐུགས་དམ་གྲོལ་བ་རེད། ཐུགས་དམ་གྲོལ་བའི་རྗེས་ལ་ཡ་ཨ་ནི་གཙོ་བོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་རྒྱ་ཆེ་མང་ཚོགས་ལ་ཡ་ཨ་ནི་མ་ གསལ་བསྒྲགས་གནང་བསྡད་པ་དེ་འདྲ་ཅིག་གནས་སྟངས་ཅིག་རེད། འོ་དེ་ཅིག་ཞུ་ཡ་ཡིན་དང་པོ་ལ། ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་དགོངས་པ་མ་རྫོགས་པ་གི་ཉི་མ་6་གི་གོང་ཙམ་དེར། གདུལ་བྱ་རྣམས་ལ་ཞལ་གདམས་ཀྱི་གསུང་འཕྲིན་བཀའ་ཡིག་ཟིག་ཕེབས་པ་གི་ནང་། འདི་ཕྱིའི་འཕྲལ་ཡུན་ཕན་བདེའི་གཞི་སྒོ་གཅིག་པོ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེར་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན། བྱ་བ་ལས་ཀྱི་འཁོར་ལོ་སྟེ་འཁོར་ལོ་གསུམ་གྱི་སྒོ་ནས་སམ། ཡང་ན་རང་དོན་དུ་ཐོས་བསམ་སྒོམ་གསུམ་དང་གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ་སྟེ་བསྟན་པའི་ཚུལ་དགུའི་རྒྱལ་བསྟན་རིན་པོ་ཆེ་སྤྱི་དང་། བྱེ་བྲག་དཔལ་བརྩེ་བ་ཆེན་པོའི་བསྟན་པ་རིན་པོ་ཆེ་འདི་ཉིད། རང་དོན་རང་གཅེས་ཀྱི་ཚུལ་དུ་སྙིང་སྟོབས་ཞུམ་མེད་ཀྱིས་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་དང་། ཆོས་འབངས་དད་ལྡན་རྣམས་ཀྱིས་ཀྱང་ལྷག་བསམ་ཟོལ་མེད་ཐོག་རང་གཞན་འདི་ཕྱིར་དགེ་བ་གི་རོགས་དན་ཅི་ནུས་གནང་སྐྱོང་ཡོང་བ་གི་འབོད་སྐུལ་བཅས་འཁོད་ཡོད་པ་དང་། མཁན་པོ་མཁྱེན་བརྩེ་ལགས་ནས་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནི། བོད་གངས་ཅན་གྱི་བསྟན་པ་འཛིན་པའི་སྐྱེས་བུ་གནད་འགག་ཆེ་ཤོས་ཟིག་དང་། ལྷག་པར་ས་སྐྱའི་བསྟན་བདག་བླ་ཆེན་ཚོར་ཧ་ཅང་ཐུགས་ཉེ་བོ་ཕན་ཚུན་བླ་སློབ་ཀྱི་འབྲེལ་བ་གྲུབ་ཁར། གོང་ས་མཆོག་དང་ཡང་ཐུགས་འདྲིས་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་དེ་ས་སྐྱ་པའི་ད་ས་ངོ་ཚ་ཚང་གི་ནང་ནས་བླ་ཆེན་གཙོ་བོ་ཅིག་ཆགས་བསྡད་ཡོད། དེ་ད་གཙོ་བོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་དབུས་པའི་ས་སྐྱའི་ད་བསྟན་བདག་བླ་ཆེན་རྣམ་པ་ཚོ་དང་ཧ་ཅང་གི་ཐུགས་ཉེ་བོ་ཡིན་པ་དེ་ཕར་ཚུར་བླ་སློབ་ཀྱི་འབྲེལ་བ་ཡོད་པ་དེ་འདྲ་ཞིག་ཆགས་བསྡད་པ་དང་དེ་ནི་སྐུ་མདུན་ཡིད་བཞིན་ནོར་བུ་དང་ཕར་ཚུར་ཐུགས་འབྲེལ་ཆེ་པོ་ཡོད་པ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན། གཞན་ཡང་ཁོང་གིས་ཀླུ་ལྡིང་མཁན་ཆེན་མཆོག་ནས་བོད་ནང་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་རླབས་ཆེན་གནང་བ་དང་། ཁྱད་པར་རྒྱ་གར་དུ་ཕེབས་ཏེ་བསྟན་པ་ཉག་ཕྲ་བ་གི་སྐབས་སུ། བསྟན་པའི་མེ་རོ་སླར་ཡང་གསོ་མཁན་གྱི་བསྟན་པ་འཛིན་པ་གི་སྐྱེས་ཆེན་གཙོ་བོ་ཟིག་ཆགས་པ་སོགས་འགྲེལ་བརྗོད་གནང་གི་འདུག། ད་བསྟན་པའི་མེ་རོ་སླར་ཡང་གསོ་མཁན་གྱི་བསྟན་འཛིན་སྐྱེས་བུ་དང་བཀའ་ཆེན་གཙོ་བོ་ཅིག་ཆགས་བསྡད་ཡོད་པ་ཅིག་དང་། དེ་ནས་ཁོང་འཁྲུངས་ས་འདི་ད་བོད་ལ་འཁྲུངས་ཅིག་བོད་ལ་ཡ་དེ་ནས་ཅིག་ངོར་གྱི་གདན་སའི་ཁྲི་པ་ལ་ཡང་ཕེབས་བྱས་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བསྡད་པ་དེ་ནས་བར་དུ་ད་ཐལ་འགྱུར་བྱུང་ནས་རྒྱ་གར་ལ་ཕེབས། ད་རྒྱ་གར་ལ་ཡ་ད་ཅིག་དཔལ་ལྡན་ས་སྐྱ་པའི་བསྟན་པ་སླར་གསོ་གནང་མཁན་གྱི་སྐྱེས་བུ་གཙོ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ཞུ་ཡ་ཡིན་ལ། ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་མཆོག་ནི། བོད་ཀྱི་གཙང་གི་ས་ཆར་ཡབ་ཤར་ཆེན་ཀླུ་ལྡིང་བ་བཀྲ་ཤིས་རྒྱལ་མཚན་དང་། ཡུམ་དཔོན་སྐྱིད་གཉིས་ཀ་གི་སྲས་སུ་རབ་བྱུང་16་པ་གི་ལྕགས་ལུག་སྤྱི་ལོ་1931་གི་ལོར་འཁྲུངས་ཏེ། མདོ་དབུས་ཁམས་གསུམ་དུ་སློབ་གཉེར་ཉམས་བཞེས་དང་བསྟན་པ་འཛིན་སྐྱོང་སྤེལ་གསུམ་ཕྱག་རྗེས་ཐོན་པ་དང་། ལྷག་པར་འདུལ་བའི་བསྟན་པ་ཤིན་ཏུ་གཙིགས་ཆེར་བརྩིས་ནས། དགེ་ཚུལ་སློང་གི་སྡོམ་པ་ཧ་ཅང་མང་པོ་འབོགས་འཇོག་མཛད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་ཐེ་བྱུས་བྱས་པའི་བྱ་སྤྱོད་ཐད་གསར་འགོད་པའི་བཅར་འདྲིར་བཀའ་ལན་གནང་བའི་རྗེས། རྒྱ་ནག་གི་གནད་དོན་དབྱེ་ཞིབ་པས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེའི་ཐད་རྒྱ་ནག་དབུས་གཞུང་གིས་མཐའ་མའི་ཐག་གཅོད་བྱ་རྒྱུ་རེད་ཟེར་ཏེ་འགྲེལ་བརྗོད་བྱས་ཡོད་པ། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་Global Times་གསར་ཁང་གིས་ཕྱི་ཟླ་དང་པོའི་ཚེས་5་ཉིན་གནས་ཚུལ་སྤེལ་ཡོད་ཅིང་། དེ་ཡང་ཕྱི་ལོ་2002་ནས་ཕྱི་ལོ་2010་བར་བོད་རྒྱའི་སྐུ་ཚབ་བར་འབྲེལ་མོལ་ཐེངས་10་ནང་རྒྱ་ནག་ཕྱོགས་ནས་སྣེ་ཁྲིད་བྱེད་མཁན་སྐབས་དེའི་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་གི་དཔོན་རིགས། རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་གྲངས་ཉུང་མི་རིགས་དང་ཆོས་ལུགས་ལས་དོན་ཟེར་བའི་འགོ་ཁྲིད་ཟུར་པ་ཀྲུའུ་ཝེ་ཆུན་གྱིས། རྒྱ་ནག་དབུས་གཞུང་གིས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་བཙལ་འཚོལ་དང་ངོས་འཛིན་བྱ་ཕྱོགས་ཐད་ཀྱི་ལས་དོན་ལ་རྒྱབ་སྐྱོར་དང་མཛུབ་སྟོན་བྱ་རྒྱུ་ཡིན་པ་དང་། སྐུ་གོང་མའི་ཡང་སྲིད་ནི་རྒྱ་ནག་དབུས་གཞུང་གི་མཐའ་མའི་ཐག་གཅོད་ཆོག་མཆན་ཐོབ་དགོས་ཀྱི་རེད་ཟེར་ཏེ་འགྲེལ་བརྗོད་བྱས་ཡོད་པ་རེད། འདི་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་15འི་གོང་ནས་ྋགོང་ས་ཏཱ་ལའི་བླ་མའི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་པའི་རྒྱུ་མཚན་གསུངས་ཤིང་། འདིར་གདོང་ལེན་ཆེད་ཁོང་གིས་སྣེ་ཁྲིད་པའི་བཀའ་ཤག་གི་ངོས་ནས་ཀྱང་མང་གཙོ་རིམ་འགྱུར་ཐད་ཀྱི་གྲ་སྒྲིག་གནང་བཞིན་ཡོད་ཅེས། PTI་གསར་སྤེལ་ཁང་གིས་བཅར་འདྲིར་དང་ལེན་གནང་སྟེ་ལན་འདེབས་གནང་པའི་ཉིན་གཅིག་གི་རྗེས་སུ་བྱུང་བའི་གནས་ཚུལ་ཞིག་ཡིན་པ་རེད། རྒྱ་གར་གྱི་PTI་གསར་ལས་ཁང་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སུ་བཅར་འདྲི་ཞུས་པའི་སྐབས། སྲིད་སྐྱོང་མཆོག་གིས། རྒྱ་ནག་དང་གཞུང་གཞན་སུ་ཞིག་ལ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་དང་འབྲེལ་བའི་གནད་དོན་ཐད་ལས་འགན་དང་འབྲེལ་བ་གང་ཡང་མེད་རུང་། རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་གནད་དོན་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་ཅིང་། རྒྱ་ནག་གཞུང་གིས་ྋགོང་ས་ྋསྐྱབས་མགོན་ཆེན་པོའི་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་ནས། རྒྱལ་མཚན་ནོར་བུ་ཟེར་བའི་ཁྱེའུ་དེ་པཎ་ཆེན་གྱི་ཡང་སྲིད་དུ་རྒྱ་ནག་གཞུང་གིས་བསྐོ་གཞག་བྱས་པ་རེད་ཅེས་དཔེ་མཚོན་དུ་ཡང་ལུང་འདྲེན་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་བོད་མིའི་ལས་དོན་ཁག་ལ་ཨ་སྒོར་ས་ཡ་20་ལྷག་རོགས་དངུལ་གནང་རྒྱུའི་ཁྲིམས་ཡིག་གཏན་འབེབས་གནང་བ་དེ་ཡིས་ཨ་མི་རི་ཀའི་བོད་དོན་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ཡང་བསྐྱར་ར་སྤྲོད་གནང་བ་ཞིག་ཡིན་པ་དང་། རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་བཏང་བ་ཞིག་མཚོན་གྱི་ཡོད་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་འདུག། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ཕྱི་སྲིད་ལས་ཁུངས་ཡིན་པ་ན་ཨ་རིའི་སྲིད་གཞུང་གིས་བོད་ཀྱི་ཐོག་ལ་ཡ་ཡིག་ཆ་ག་རེ་བཏོན་གྱི་ཡོད་པ་ནི་དེའི་ནང་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་རྩ་བ་ཉིད་ནས་བཀོད་ཆོག་གི་མེད་པ་དེ་ད་འདི་ཨ་རིའི་གཞུང་གིས་ལངས་ཕྱོགས་ཤིག་བཏོན་གྱི་ཡོད་པ་དེ་གསལ་པོ་རེད་ཅེས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་ཨ་ནི་ང་རང་ཚོ་ད་ལྟ་དཔལ་འབྱོར་གྱི་རྒྱབ་སྐྱོར་གྱི་ཐོག་ལ་ཡིན་པ་ཡིན་ན་ཨ་རིའི་གཞུང་གིས་ད་ལྟ་གྲོས་ཚོགས་ངོས་ཕྱོགས་ནས་ཨ་ནི་ཅིག་ད་ལྟ་དེ་རོགས་དངུལ་གྱི་དེ་རིགས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་དང་དེ་ལ་ཡང་བསམ་ཤེས་བྱེད་དགོས་ཡོད་པ་ཅིག་ཆ་རྐྱེན་ཅིག་བཏོན་ཡོད་པ་དེ་ ཆགས་བསྡད་རེད་ཅེས་ཞུ་ཡ་ཡིན། ཨ་རིའི་གཞུང་གིས་བོད་དོན་ཐད་དཔལ་འབྱོར་གྱི་མཐུན་འགྱུར་རོགས་རམ་གནང་རྒྱུའི་ཁོངས་སུ། ཨ་རིའི་ཕྱི་སྲིད་ལས་ཁུངས་ནང་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་ལས་ཁང་ལ་ཨ་རིའི་ཌོ་ལར་ས་ཡ་1་གཏོང་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་གཙོས་པའི་བོད་མིའི་སྲོལ་རྒྱུན་ཁག་མི་ཉམས་རྒྱུན་འཛིན་དང་ཡུན་གནས་ཐུབ་པའི་ཡར་རྒྱས་ཀྱི་ལས་དོན། ཤེས་ཡོན་དང་བོད་ནང་གི་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཆེད་ཕྱག་ལས་གནང་མཁན་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གི་ཆེད་ཨ་སྒོར་ས་ཡ་10་གནང་རྒྱུ། ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་དང་། རྒྱ་གར་དང་བལ་ཡུལ་གཉིས་ནང་གི་བོད་མིའི་སྤྱི་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱི་ཡར་རྒྱས་ཀྱི་ལས་གཞི་སོགས་ལ་ཨ་སྒོར་ས་ཡ་8་གནང་རྒྱུ། དེ་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གོང་འཕེལ་གཏོང་ཐབས་ཀྱི་ཆེད་ཨ་སྒོར་ས་ཡ་3་ལས་མ་ཉུང་བའི་རོགས་དངུལ་གནང་རྒྱུ་ཡིན་པ་སོགས་བཀོད་གནང་འདུག། ད་གྲོས་ཚོགས་ནས་འདུག་གཏན་འབེབས་གནང་པ་འདི་ཨ་ནི་མ་འགྲོ་སྟངས་འདི་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་བརྒྱུད་བྱས་ནས་འགྲོ་གི་ཡོད་རེད། ཕྱི་སྲིད་ལས་ཁུངས་བརྒྱུད་དེ་ནས་འགྲོ་དུས་ཙམ་པ་ཁག་ཅིག་ད་USAID་བརྒྱུད་ནས་འགྲོ་གི་ཡོད་རེད། ཐེ་ཚན་ཐེམ་པ་ལོགས་ཀ་ཅིག་རེད། ཨ་ནི་ཁག་ཅིག་དེ་ད་ལྟ་New York Tibet Fund་བརྒྱུད་བྱས་ནས་འགྲོ་གི་ཡོད་ས་རེད། དེ་ཚོ་ཨ་ནི་མང་པོ་ལས་གཞི་འདྲ་མ་འདྲ་བརྒྱུད་བྱས་ནས་མར་འགྲོ་གི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་Special Coordinator་ད་ལྟ་ཨ་རིའི་འབྲེལ་མཐུད་པའི་གི་ལས་ཁུངས་དེ་ནི་ཐད་ཀར་དུ་ཕར་འགྲོ་གི་ཡོད་རེད། ད་དེ་ཚོ་ཚང་མ་མར་ཁྲམ་བྱས་ནས་ཨ་ནི་ལོ་རེ་རེ་རེ་ད་ལོ་གཅིག་པོ་མ་རེད། ད་དེ་ལོ་མང་པོ་ཅིག་ནས་གཏན་འབེབས་བྱས་བྱས་ནས་ཨ་ནི་དུས་ཕར་ཡོང་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྩིས་ལོ་2023་ལོར་བོད་དང་འབྲེལ་བའི་ལས་གཞི་ཁག་ལ་ཨ་སྒོར་ས་ཡ་20་ལྷག་རོགས་དངུལ་གནང་རྒྱུ་གཏན་འབེབས་གནང་བ་འདི་ནི་ཨ་རིས་བོད་མི་མང་ལ་མཐུན་འགྱུར་རོགས་རམ་མུ་མཐུད་ནས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ཡང་བསྐྱར་ར་སྤྲོད་གནང་བ་ཞིག་ཡིན་པ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་གནང་འདུག། རེད། དེ་བརྒྱུད་དེ་ནས་ག་རེ་སྟོན་དགོས་རེད་གསུང་དུས་ཙམ་པ་ཨ་ནི་བོད་དོན་སྒང་དེ་རྒྱབ་སྐྱོར་མུ་མཐུད་ནས་ཡོད་པ་ཅིག་ག་བྱས་ནས་སྔོན་རྩིས་དེ་བུ་དེ་ནས་ཨ་ནི་ད་བོད་པའི་ཨ་ནི་ཆོས་དང་རིག་གཞུང་དེ་ཚོ་ཨ་ནི་ཉར་ཐུབ་ཡག་གི་ལས་ཀ་མང་པོ་ཅིག་ལ་ཨ་ནི་རྒྱབ་སྐྱོར་མཚོན་ཡག་ཅིག་དེ་འདྲའི་འདྲ་བོ་ཅིག་བྱེད་དགོས་རེད་བསམ་གྱི་འདུག་ལགས། ཨ་མི་རི་ཀ་དང་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀ་ཟུང་འབྲེལ་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་གོང་འཕེལ་ཆེད་བོད་མི་མང་གི་བདེན་པའི་རྩ་དོན་ལ་རྒྱབ་སྐྱོར་གནང་བ་ཞིག་ཡིན་པར་ངོས་འཛིན་གནང་སྟེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རིའི་གྲོས་ཚོགས་དང་ཨ་རིའི་འཛིན་སྐྱོང་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ལོ་གསར་པ་འདིའི་ནང་ཨ་རིའི་སྲིད་བྱུས་འདིང་མཁན་ཚོའི་ལྷན་དུ་མཉམ་ལས་གནང་སྟེ་བོད་ཀྱི་གནད་དོན་ཞི་བའི་ངང་ནས་སེལ་རྒྱུར་མུ་མཐུད་ནས་ལས་དོན་སྒྲུབ་ཆེད་ངང་སྒུག་ཞུ་བཞིན་ཡོད་སྐོར་ཡང་གསུངས་འདུག། ཨ་རིའི་གི་ཨ་ནི་གཞུང་གི་དུས་རྒྱབ་སྐྱོར་གནང་ཡ་དེ་ཨ་རིའི་གི་སྔོན་རྩིས་ནང་ལོགས་ད་དངུལ་འབོར་ཆེན་པོ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་བོད་པའི་བོད་དོན་སྒང་དེ་ལ་ཁོ་རྒྱབ་སྐྱོར་བྱེད་ཡ་གི་ཨ་ནི་ནུས་པ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འདི་ང་ཚོ་ག་དུས་ཡིན་ནའི་ཨ་ནི་འདི་དགེ་མཚན་ཆེན་པོ་ཡིན་པ་ཅིག་ཨ་ནི་ང་ཚོ་བརྩི་གི་ཡོད། ཨ་ནི་འདི་མུ་མཐུད་ནས་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ད་ལྟ་སྔོན་རྩིས་དང་འབྲེལ་བ་ཡོད་པའི་གི་ཚོགས་ཆུང་དམིགས་བསལ་གྱི་ལོགས་ཀ་ཡོད་རེད། འདིའི་ནང་ལོགས་དེ་ལ་ག་དུས་ཡིན་ནའི་ང་ཚོ་ཞུ་གཏུག་ལས་འགུལ་བྱེད་དུས་ཙམ་པ་རྟག་པར་བཅར་ནས་བོད་དོན་སྒང་ལ་གནས་ཚུལ་ག་རེ་ཡོང་གི་ཡོད་མེད་དེ་ཚོ་གསལ་བཤད་ཞུས། ད་ག་ནང་བཞིན་རོགས་རམ་བྱས་པའི་གི་དངུལ་འབོར་དེ་ཚོ་ག་པར་ལ་འགྲོ་གི་ཡོད་མེད། ཕན་ཐོགས་ག་རེ་ཡོང་གི་ཡོད་མེད། ད་དཔེར་ན་རླུང་འཕྲིན་དེ་ཚོའི་གི་བརྒྱུད་བྱས་ནས་ཨ་ནི་གནས་ཚུལ་འགྲོ་ཡ་དེ་གལ་ཆེན་པོ་ག་ཚད་ཡིན་མེད། ག་རེ་ཕན་ཐོགས་ཀྱི་ཡོད་མེད། འདི་ཚོ་ཚང་མ་ང་ཚོས་གི་མུ་མཐུད་བྱས་ནས་ཞུས་བསྡད་ཀྱི་ཡོད། ཨ་ནི་འདི་ཚོའི་གི་མ་འོངས་པ་མུ་མཐུད་ནས་ཡོང་བསྡད་ཡག་གི་ཆེད་དུ་ལ་ཨ་ནི་འདི་ཚོ་འབད་བརྩོན་བྱེད་དགོས་རེད་བསམ། ལེ་ཚན་འདི་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྒྱ་ནག་ཏུ་ཏོག་དབྱིབས་ནད་ཡམས་ཤུགས་ཆེར་ཁྱབ་བཞིན་པ་དང་བསྟུན་ནས། ལོ་ངོ་གཅིག་ཙམ་གྱི་ནང་དུ་རྒྱ་ནག་ཏུ་སྨན་པ་མཐོ་གྲས་61་དང་ཕྱི་འབྲེལ་ལས་བྱེད་རྒན་པ་60་འདས་གྲོངས་གྱུར་ཡོད་པ། རྒྱ་ནག་གི་སྲིད་ཁྲིམས་སློབ་གླིང་གི་དགེ་རྒན་ཆེན་མོ་ཟུར་པ་ཐིང་པའོ་ཡིས་རྒྱ་ནག་གི་ཕྱི་འབྲེལ་སྡེ་ཚན་གྱི་འབྲེལ་ཡོད་མི་སྣར་ནང་མོལ་བརྒྱུད་ནས་ཤེས་རྟོགས་བྱུང་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གི་སྨན་ཁང་ཁག་གི་མཐོ་རིམ་མི་སྣ་61་འདས་གྲོངས་སུ་སོང་ཡོད་པའི་ནང་ནས། མི་གྲངས་32་ནི་ཉེ་བའི་ཟླ་བ་གཅིག་ཙམ་གྱི་ནང་དུ་འདས་གྲོངས་སུ་སོང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་སྲིད་ཁྲིམས་སློབ་གླིང་གི་དགེ་རྒན་ཆེན་མོ་ཟུར་པ་ཐིང་པའོ་ཡིས་མུ་མཐུད་ནས་གསུངས་ན། གལ་སྲིད། སློབ་གླིང་འདི་ཉིད་ཀྱི་ནང་མི་སྣ་རྒན་གྲས་འདས་གྲོངས་སུ་སོང་བའི་གྲངས་འབོར་འདིར་གཞི་བཞག་ནས་དཔྱད་ཞིབ་བྱས་པ་ཡིན་ན། འདས་ལོ་གཅིག་གི་རིང་རྒྱ་ནག་ཁྱོན་དུ་ཕལ་ཆེར་ལོ་ན་65་ཡན་གྱི་རྒན་རྒོན་ས་ཡ་7་ཙམ་འདས་གྲོངས་སུ་སོང་ཡོད་པའི་ཚོད་དཔག་གནང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་དམག་གྲུ་ཞིག་གཟའ་ཕུར་བུའི་ཉིན་ཆབ་སྲིད་ཀྱི་ཚོར་བ་རྣོ་བའི་ས་ཁུལ་ཏེ་ཐེ་ཝན་གྱི་མཚོ་འགག་བརྒྱུད་བསྐྱོད་པ་དེ་ནི་ཨ་མི་རི་ཀའི་ཕྱོགས་ནས་རྒྱུན་ལྡན་གྱི་བྱ་འགུལ་སྤེལ་བའི་ཆ་ཤས་ཤིག་ཡིན་པ་བརྗོད་པ་དང་། དེ་བཞིན། ཉེ་བའི་ལོ་ཤས་རིང་ཨ་མི་རི་ཀའི་དམག་གྲུ་གཞན་དང་། ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དཔེར་ན་དབྱིན་ལན་དང་ཁ་ན་ཌ་བཅས་ཀྱི་དམག་གྲུ་ཐའེ་ཝན་གྱི་མཚོ་འགག་བརྒྱུད་ནས་བསྐྱོད་མྱོང་ཡོད་ཀྱང་། ག་དུས་ཡིན་ཡང་རྒྱ་ནག་གིས་ཁོང་ཁྲོ་ལངས་པའི་རྣམ་འགྱུར་བསྟན་གྱི་ཡོད་པ་རེད། ད་རེས་ཨ་མི་རི་ཀའི་དམག་གྲུ་བསྐྱོད་པ་འདིའི་སྐོར་ལ་ཨ་རིའི་དམག་དོན་ལས་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་། མེ་ཤུགས་འཕུར་མདའ་གཏོར་རྒོལ་གཏོང་བྱེད་ཀྱི་ཁྲུང་ཧུན་ཞེས་པ་དམག་གྲུ་དེ་ཐའེ་ཝན་མཚོ་འགག་བརྒྱུད་ནས་བསྐྱོད་པ་དེ་ཡིས་ཨ་མི་རི་ཀའི་ངོས་ནས་རྒྱ་གར་ཞི་བདེ་རྒྱ་མཚོའི་ས་ཁུལ་ལ་རང་དབང་དང་སྒོ་མོ་ཕྱེ་རྒྱུར་ཆོད་སེམས་བརྟན་པོ་ཡོད་པ་གསལ་པོ་སྟོན་པ་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་རྒྱ་ནག་ཕྱོགས་ནས་ཨ་མི་རི་ཀའི་རྒྱལ་སར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མགྲིན་ཚབ་པ་ལིའུ་པེང་ཡུ་གིས་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་གིས་ཨ་མི་རི་ཀའི་བྱ་སྤྱོད་དེ་ལ་ངོ་རྒོལ་ཡོད་པ་དང་། ཨ་རིའི་ཕྱོགས་ནས་ཐའེ་ཝན་མཚོ་འགག་གི་ས་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་གནོད་འཚེ་མི་ཡོང་བ་དང་། དེ་བཞིན་ཛ་དྲག་གི་གནས་སྟངས་དང་རྙོག་དྲ་བཟོ་རྒྱུ་འཕྲལ་དུ་མཚམས་འཇོག་བྱེད་དགོས་པ་རེད་ཅེས་བརྗོད་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་དེ་བཞིན་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་ལྷ་མོ་མཚོ་ལགས་ཀྱིས་བླངས་པའི་གླུ་གཞས་ཕ་མའི་བསླབ་བྱ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།